ན་ཀྱོ་གོན་གོན་གོན་རེ་གོ་ཤི་དེ་འདོད་པ་ཧང་མ་སྟེ་གོན་ཤི་དེ། ལའོ་མ་ཤི་དུ་གཟུགས་པོ་དེ་ཤི་ན་མ་ཟེར། ཚང་མ་ལ་རྣམ་རྒྱལ་རྣམ་གཉིས་ཡུ་ཊུབ་ཆེ་ནལ་ལ་བཀྲ་ཤིས་བདེ་ལེགས། གལ་སྲིད་ཁྱོད་རང་ཚོ་སབ་སི་ཀ་རབ་བྱས་མེད་ན་སབ་སི་ཀ་རབ་བྱེད་རོགས་གནང་། ཨ་ནི་དེ་རིང་གི་བརྙན་ཐུང་དེ་འོ་དེ་ག་རེ་ལབ་ན། ད་ང་ཚོ་ཁ་སང་སྒོར་གཞས་ཚར་དང་ཤོས་བཟོས་ཡོད་རེད་ལ། ཅིག་སྒོར་གཞས་ཚར་དང་པོ་བཟོས་རེད། འོ་དེ་ཝའི་རལ་འགྲོ་ས། ཨ་ནི་ཚང་མ་གཞས་འཁྲབ་བཅུག་བྱས་དགའ་བོ་ཡོང་མང་པོ་བྱས་ཤག་ཚང་མ་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་འོ་དེ་བི་ཧའིན་ཌ་ད་སིན་ཅིག་ཡོད་ར། ང་ཚོ་ད་དཀའ་ལས་རྒྱག་རྒྱུ་ད་ཡིན་ནོ་སྐྱིད་པོ་བཏང་རྒྱུ་འོ་དེ་ཞིག་སྟོན་འོ་བསམ་ས། འོ་འགྲོ་ཅིག་ད་འོ་དེ་ད་མང་པོ་ཅིག་ལ་ང་སྟོན་ཡ་རུ་རྩིས་རྒྱག་ཡིན་པ། འོ་འགྲོ་རེད། ཨ་ནི་མཉམ་དུ་འདི་མཉམ་དུ་ང་འདི་ལབ་འོ་བསམ་ས་ག་ལོར་ད། ང་ཚོ་ནམ་རྒྱུན་ན་གཞས་ད་ལྟ་བར་དུ་གཞས་ང་རང་ཚོ་གི་ད་གདངས་ཡིན་ནའི་རེད། ཚིག་ཡིན་ནའི་རེད། ཚང་མ་ང་རང་ཚོ་བཟོས་འོ་རེད། ཡིན་ནའི་ད་ད་ལྟ་དེ་སྒོར་གཞས་དེ་ང་ཚོ་བཟོས་ཐུབ་མེད་ར། འོ་དེ་ད་ལྟ་ཊ་སྤིན་སི་ཊུ་ཌི་ཡོ་ང་ཚོ་གཞས་མང་པོ་བཟོས། ཊ་སྤིན་སི་ཊུ་ཌི་ཡོ་མཉམ་དུ་ཡ་ཀོ་ལེབ་བྱས་ནས་གཞས་མང་པོ་བཟོས་ཡོད་རེད། ཁོ་རང་གི་བཀྲ་ཤིས་ཀྱིས་ད་ང་ལ་སྒོར་གཞས་ཅིག་ཡོད་ལབ་ས། ཨ་ནི་འོ་དེ་ཁྱོད་རང་བཏང་འདུག་ས་རེད་ལབ་ས་ར། ང་ད་དེ་ཡོད། ཨ་ནི་དང་པོ་ཉིད་ལ་གཞས་ཉན་དགོས་ལབ་ཡིན་པ། གཞས་ཉན་དུས་ཡོད། གཞས་ཡོད་སྐད་ཅིག་ཡོད་སྙིང་རྗེ་མོ་རུ་ཤི་ར། འོ་དེ་གཞས་དེ་ཨེ་མ་ཧོ་ལབ་ད་ལྟ་དེ་རེད་ཡོད། ཨ་ནི་ཨེ་མ་ཧོ་བྲིས་མཁན་དེ་རྒན་ཡོན་ཏན་བྱས། ཚིག་བྲིས་མཁན་དེ་རྒན་ཡོན་ཏན་བྱས། ཨ་ནི་ད་ལྟ་ག་རེ་ཀོ་རི་ཡོ་གྷ་རབ་བྱེད་མཁན་བྱོས་ར། མེམ་སྒྲོལ་མ་སྒྲོལ་མ་ཆོས་འཛོམས་རེད། ཨ་ནི་གདངས་བཟོ་མཁན་བྱོས་ར། གདངས་བཟོ་མཁན་དེ་བཀྲ་ཤིས་ཁོ་རང་ཊ་སྤིན་སི་ཊུ་ཌི་ཡོ་ཁོ་རང་བྱས། བཀྲ་ཤིས་བྱས། བཀྲ་ཤིས་དང་ཨ་ནི་སངས་རྒྱས་ཁོ་རང་གཉིས་རེད། ཨ་ནི་མཉམ་དུ་ཤ་རོ་ཊུ་བྷྲོ་ཌི། བྷྲོ་ཌི་པ་ནི་བྷྲོ་ཌི་ཡང་ཁོའི་སྙིང་རྗེ། ཁོ་རེ་པར་རེད། ཁོའི་རོགས་པ་ཡག་པོ་དཔེ་བྱས་སོང་དེ་སྐབས་སུ་ར། ཨ་ནི་དེ་མཉམ་དུ་ང་ཚོ་གཞས་འཁྲབ་མཁན་བུ་བཞི་དང་བུ་མོ་བཞི་ཡོད་རེད། བུ་བཞི་དང་བུ་མོ་བཞི་རེད་ཀྱི་བུ་ལྔ་དང་བུ་མོ་ལྔ་རེ་ཞིག་རེད་ཡ། འོ་དེ་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། Thank you so much ཅིག་ཡོད། ང་ཚོ་གཞས་ཡག་པོ་འགྲོ་རྒྱུ་ཤོག་འོ་དེ་ལབ་ཡིན། ཨ་ནི་མཉམ་དུ་ད་ག་ནང་བཞིན་པའི་ཨ་ཇོ་བྷའི། ཨ་ཇོ་བྷའི་བྱས། ཀ་རི་བྱས་ར། ཨ་ནི་དམིགས་བསལ་ཨ་ཇོ་བྷའི་གིས་ད་ལྟ་ག་རེ་ང་ཚོ་ཊི་ཊེལ་ག་ཅིག་ཐང་སྟེང་ཡོད། ཕུཊ་བོལ་གྷ་རའུན་ཌི་དེ། འོ་དེ་ལ་ང་ཚོ་གཞས་འཁྲབ་པའི་གོ་སྐབས་སྤྲད་སོང་། འོ་དེ་ཨ་ཇོ་བྷའི་ཐུགས་རྗེ་གནང་། ཨ་མཉམ་དུ་ང་ལ་ཁ་ལོ་བར་ད་འདི་ཕྱུ་པ་ཡང་ཅིག་ཡོད། ཕྱུ་པ་ཚང་མ་གཡར་འགྲོ་ཕྱིན་ས། ཕྱུ་པ་གཡར་འགྲོ་ཕྱིན་ས་ད་ང་ལ་འདི་སྐབས་སུ་ཡོད། ཨ་ནི་དེ་རྗེས་ལ་ང་ཚོ་བཀྲ་ཤིས་ལྷུན་པོ་དགོན་པ་ལ་འགྲོ་བའི་སྐབས་སུ་ནི་བཀྲ་ཤིས་ལྷུན་པོ་དགོན་པ་ནས་ང་ཚོ་ཆོག་མཆན་རུ་རག་སོང་། གཞས་འཁྲབ་པའི་ག་ཅིག་ར། པར་ཕྱེད་ཀ་དེ། ཨ་ནི་འོ་དེ་བཀྲ་ཤིས་ལྷུན་པོ་དགོན་པ་ལ་ཐུགས་རྗེ་གནང་ལབ་ཡིན། མཉམ་དུ་འདི་སྐབས་སུ་སྐུ་ཞབས་ལགས་ཤིག་ཕེབས་སོང་། ཁོ་རང་གིས་དེ་དུས་ང་ཚོ་ལ་ཁ་ལོ་ད་ང་ཚོ་གཞས་འཁྲབ་མཁན་དེ་ཚོ་ལ་རྔན་པ་འདྲ་བོ་དང་ཆུ་དང་འདི་ཚང་མ་འཁྱེར་སླེབས་སོང་ར། ཤེལ་སྒོ་ཡང་ཅིག་འཁྱེར་སླེབས་སོང་ར། སོ་སྐུ་ཞབས་ལགས་ཁོ་རང་ལ་ཐུགས་རྗེ་གནང་ལབ་ཡིན། བཀྲ་ཤིས་ལྷུན་པོ་དགོན་པ་ལ་ཐུགས་རྗེ་གནང་ལབ་ཡིན། འདི་བྱས། འདི་མཉམ་དུ་ད་ལྟ་ང་ཚོ་ཕྱུ་པ་གཡར་ས་ར། གཞིས་ཆགས་ཁག་གཉིས་གསུམ་ཅིག་ནས་ཕྱུ་པ་འདྲ་བོ་གཡར་ཕྱིན་སོང་། འདི་མཉམ་དུ་སློབ་གྲྭ་ཁག་ད་ལྟ་ག་རེ་འདི་TCV བྱས། ད་ག་ནང་བཞིན་པའི་སམ་བྷོ་ཊ་བྱས། CVP ཁོང་ཚང་མ་རྒྱབ་སྐྱོར་འདྲ་བོ་བྱས་སོང་ར། འོ་དེ་ལ་ཐུགས་རྗེ་གནང་ལབ་ཡིན། ང་ཚོ་འདི་གཞས་ག་ཅིག་ཨིན་སི་ཊུ་མེན་ཊི་བཏང་མཁན་ར། ཁོང་རང་ལ་པི་ཝང་དང་སྒྲ་སྙན་གཉིས་ཀ་ཁོ་རང་གིས་བཏང་རྒྱུ་རེད། འོ་ཐུགས་རྗེ་གནང་ལབ་ཡིན། ད་འོ་དེ་ནས་བཞིན་ད་ད་ལྟ་ངས་འདི་ག་རེ་དུས་ཚོད་ཡོད་དགའ་སོང་ར། འོ་དེ་ངས་ད་བི་ཧའིན་ཌ་ད་སིན་དེ་ངས་ཅིག་སྟོན། འོ་ག་ཚོད་དཀའ་ལས་རྒྱག་ཡོད་མེད་ཁ་ཆེ་མེད། འོ་དེ་ཁྱོད་ཚོ་གཟིགས་རོགས་གནང་། ལགས་སོ། ཡ། Nice, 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 nice. ཨེ་མ་ཧོ་ལབ་ད་དང་པོ་ཁྱོད་བཏང་འདུག་ཨེ་མ་ཧོ། ཨེ་མ་ཧོ། ཨ་ཟི་བ་ཤོ། ཨེ་མ་ཧོ། ཨེ་མ་ཧོ། ཁ་བ་གངས་ཅན་པ། ཁ་བ་གངས་ཅན་པ། བཀྲ་ལ་ཤིས། བཀྲ་ལ་ཤིས། བཀྲ་ལ་ཤིས་པ་ཤོག་བཀྲ་ལ་ཤིས། བཀྲ་ལ་ཤིས། བཀྲ་ལ་ཤིས་པ་ཤོག་ཨེ་མ་ཧོ། ཨེ་མ་ཧོ། ཁ་བ་གངས་ཅན་པ། ཨོ་ཁེ། Let's go. Got it. ཨོ་ཁེ། ཡིན་ད། Let's go. What's up, man? ཨེ་མ་ཧོ། ཨེ་མ་ཧོ། ཁ་བ་གངས་ཅན་པ། བཀྲ་ལ་ཤིས། བཀྲ་ལ་ཤིས། བཀྲ་ལ་ཤིས་པ་ཤོག་ཨེ་མ་ཧོ། ཨེ་མ་ཧོ། ཁ་བ་གངས་ཅན་པ། བཀྲ་ལ་ཤིས། བཀྲ་ལ་ཤིས། བཀྲ་ལ་ཤིས་པ་ཤོག་ང་རྒྱབ་བཞག་ར་དང་པོ། ཁྱོད་ག་ཞིག་ལ་རོ། ཁྱོད་ཡོད་འདི་སྤྲད་འདུག་ཁ་བ་གངས་ཅན་པ་འདི་འདྲ་མ་རེད། འདི་མ་རེད་དོ། ཨེ་མ་ཨེ་མ་ཧོ། བཀྲ་ལ་ཤིས་པ། ཞེས་པ་ལི་རིགས་ལ། lyrics ལ། Okay. Okay, ready? Let's go. ཨེ་མ་ཧོ་ཨེ་མ་ཧོ་ཁ་བ་གངས་ཅན་པ། བཀྲ་ལ་ཤིས་བཀྲ་ལ་ཤིས་བཀྲ་ལ་ཤིས་པ་ཤོག་ཨེ་མ་ཧོ་ཨེ་མ་ཧོ་ཁ་བ་གངས་ཅན་པ། བཀྲ་ལ་ཤིས་བཀྲ་ལ་ཤིས་བཀྲ་ལ་ཤིས་པ་ཤོག་ཨེ་མ་ཧོ་ཨེ་མ་ཧོ་ཁ་བ་གངས་ཅན་པ། བཀྲ་ལ་ཤིས་བཀྲ་ལ་ཤིས་བཀྲ་ལ་ཤིས་པ་ཤོག་ལཱསི་ཊི་ཡག་པོ་ཟེར། བཀྲ་ལ་ཤིས་བཀྲ་ལ་ཤིས་བཀྲ་ལ་ཤིས་པ་ཤོག་ད་དུང་ད་དུང་ཡག་བཏང་དུས། ད་དུང་ཁྱོད་ཨོ་པན་སར་བཏང་འདུག་ཨ་ནི་ཏིས་མའིག་འགྲམ་ལ་བཏང་། འདི་ཨེ་ཕོན་འདི་ཡོད་འདི་ཨེ་ཕོན་གང་ཟག་མ་ག་འོ་འདི་ཀ་ཡེ་ར་ཁྱོད་སྐད་འདི་ཞིག་སུ་སུ་འོ་ཞིག་ཨོ་པན་འགྲོ་བཏང་། ཨེ་ཕོན་ནང་ལ་ཁྱོད་མིའུ་ཟིག་ཏིས་གོན་འགྲོ། ཨེ་མ་ཧོ་ཨེ་མ་ཧོ་ཁ་བ་གངས་ཅན་པ། བཀྲ་ལ་ཤིས་བཀྲ་ལ་ཤིས་བཀྲ་ལ་ཤིས་པ་ཤོག་ཨེ་མ་ཧོ་ཨེ་མ་ཧོ་ཁ་བ་གངས་ཅན་པ། བཀྲ་ལ་ཤིས་བཀྲ་ལ་ཤིས་བཀྲ་ལ་ཤིས་པ་ཤོག Nice, nice. རིག་གཞུང་ཉི་མའི་གཟི་བྱིན་ལ། No, no, དབུགས་མ་བཏང་། ཆོས་རིག་གཞུང་ཉི་མའི་གཟི་བྱིན་ལ་ནི་ས་ཆུ་ལྡན་པའི་བོད་ཀྱི་ཞིང་ཁམས་ཡིན། དབུགས་བཏང་ར་ནི་ཁྱོད་ས་ཆུ་ལྡན་པའི་ལས་ཚིག་རྒྱག་ཐུབ་གོ། ཆོས་བཟང་པོ་འཕགས་པའི་ཐང་། ཁྱེད་ཀྱི་ཕྱུག་པོ་ཐུན་མིན་ན། ཆོས་རིག་གཞུང་ཉི་མའི་གཟི་བྱིན་ལ་ནི་ས་ཆུ་ལྡན་པའི་བོད་ཀྱི་ཞིང་ཁམས་ཡིན། ཆོས་རིག་གཞུང་ཉི་མའི་གཟི་བྱིན་ལ་ནི་ས་ཆུ་ལྡན་པའི། ད་ནི་སི་པིཌ་ག་ཚོད་དགོས་འདུག་ད་ནི་སི་པིཌ་ག་ཚོད་རེད། 120་ར། 120་ར། མོ་ཡོད་ཡ་མ་ཚུགས་ཡོད། དེ་ལ་སྒོར་གཞས་བྱེད་དུས་ར་མོ་ཡ་རིལ་སུ་ལྟ་དེ་ཤི། ཁ་བ་གངས་ཅན་པ། ཏག་ཏག་འགྲོ་ད་རང་པོ། ན་ཁྱོ་གོན་གོན་གོན་རེ་བོ་ཤི་དེ་དེ་བ་ཧང་སྟེ་གོན་ཤི་དེ། ད་ཡང་དུ་བོང་བོང་བོང་ལས་འགོ་ཚུགས་སྟེ། ཨེ་མ་ཧོ་ཨེ་མ་ཧོ་ཁ་བ་གངས་ཅན་པ། བཀྲ་ལ་ཤིས་བཀྲ་ལ་ཤིས་བཀྲ་ལ་ཤིས་པ་ཤོག་བུ་ཆུང་ནུ་ཅོ་ནུ་བ་ཅིག་ཀེ་ཧྥེ་སོ་རེ་ཤག་དེ་དེ་ནི་མ་ལི་ར་སུ་སུ་ལ་ཨ་དེ་དེ་དོ་དེ་ཀེ་ཧྥེ་བུ་ཆུང་ནུ་བ་ཀེ་ཧྥེ་རེད། ཡ་ཅུ་ཅུ་ཅུ་ནུ་བ་ཅིག་རེད། ཅུ་ནུ་བ་ཅིག་དེ་ཀེ་ཧྥེ་དེ་ཤི་ཡ་ཨོ་དེ་དོ་ཀེ་ཧྥེ། ཡོངས་སུ་ཇི་མི་ཇི་མི་རུ་ཆི། ཅུ་ནུ་ཅིག་ལན་རེད། ཚང་མ་ལ་ཨ་ནི་welcome to my བུ་ཆུང་ནུ་བུ་cafe. And thank you, okay, thank you. ཨོ། ཨ་དེ་རེད་འདུག་ཡ། ཡ། ཨེ་ནི་ཡ། ཡ། ཡ། ད་ང་ཚོ་ལག་པ། ཡ། ད་ང་ཚོ་ལག་པ་འཐམ་ནས་ཡིན་ད། ཡ། ཨོ་ཁེ། ཡ་འགྲོ་ར། ཨོ་ཁེ། ཡ། ད་ང་ཚོ་ལག་པ་འཐམ་ནས་ཡིན་ད། ལགས་སོ། ཡ། ད་ང་ཚོ་ལག་པ་འཐམ་ནས་ཡིན་ད། ལགས་སོ། བི། པེང་པེང་པེང། ཏེང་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 ཏེང། ཡ། ད་ང་ཚོ་ལག་པ། ཡ། ཡ། ད་ང་ཚོ་ལག་པ་འཐམ་ནས་ཡིན་ད། ལགས་སོ། ད་ང་ཚོ་ལག་པ་འཐམ་ནས་ཡིན་ད། ལགས་སོ། ད་ལབ་ལེ། ཨ་མ་ཚ་བར་ཐང་ཟིག་ཧོ་ལི། གཉིས་ཨ་མ་ཧིན་དེ་ད། གཅིག་གཉིས་གསུམ་བཞི། གཅིག་གཉིས། དེ་གཞས་ལ་ཐོག་མ་བུ་ཡི་གཞས། བུ་ལ་རོ། ཏ་ར་ར་ར། དེ་སྐྱོགས་ཤིག་ད་ཡ་ཚུར་སྐྱོགས། ར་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 ར། གཉིས་གསུམ་བཞི། དེ་སྐོར་ར་ཡིན་པ་ག་ལ་ར་ཡ་ཡ་དེ་གཟུགས་པོ་བསྙགས་འདུག་དེ་བེག་འོ་དེ་འོ་དེ་འོ་དེ། གཅིག་གཉིས་གསུམ་བཞི་ལ་ཚོ་ཤོར་ར། ཨ་ནི་གཅིག་གཉིས་གསུམ་སྐོར་ར་ཡ། སྐོར་ར་ཡ། ལགས་སོ། དེ་ཚོ་མདུན་ལ་སྤགས་པར། ད་སོ་སོ་འགྲོ་དུས་ཙམ་པ་དེ་འདྲའི་ཁམས་པ་འགྲོ་དོ་འདི་བཞིན་འོ་དེ་འདྲའི་འགྲོ། ད་སོ་སོ་བཟོ་ལྟ་བཟོས་ད་པུ་ར། དེ་ཚོ་ཁམས་ཆས་རེད་ཡིན་ཤུགས་ཆེ་པུ་ར། ཆུ་བུ་དཔེ་འདི་དཔེ་ཆུང་པོ་ཆུ་བ་གཞན་པ་དང་འདྲ་གི་མ་རེད། པི་ལེན་འདི་ཏིས་ཆུང་བ་རེད། དེ་ཚོ་ཆེ་ཡོད། ཡང་ཁ་ཤས་ཡང་རྒྱབ་ལོགས་ལ་བསྡམ་གི་རེད། འདི་ཁ་ཤས་འདི་བྱེད་ཀྱི་རེད་བ། རུས་ཀྱི་བླུགས་བྱས་ད་སོ་སོ་བླུགས་བྱས་ཀྱི་རེད། འདྲ་མི་འདྲ་ཁོ་རང་བྱེད་སྟངས་ཡང་ཁ་ཤས་ནི་འདི་འདྲའི་འགྲོ་བྱེད་ཀྱི་རེད། འདི་བ་ནས་རེད་བ། འདུག་ཇུས་བྱས་རེད། འདི་བྱས་ནས་ཇུས་བྱས་རེད། ཡང་ཌི་ཛའིན་ཚང་མ་རྒྱབ་ལོགས་དུ་ད་འདི་སྟོན་བྱེད་ར། ཁམས་ཆས། ཁོང་ཚོ་དེ་ལོ་ཀེ་ཤན་ལྟ་ལེ་སྒོར་གཞས་མི་རེད། ཡོ་ཡོ། ཕུན་ཚོགས་བྱས་ཤིག་དེ་རིགས་ཏོ་ནི། ཀའོ་པོ་རེད་ད་ཚ། ཏོ་རྒན་ངོ་རེད་ཤི། ཏོ་ཤི། སུ་དང་པོ་ལ་དང་། ངའི་དང་པོ་དེ་འོང་། དེ་ག་འདྲ་བོ་དེ་གི། འདི་དེ་ཤུ་ཆི་དེ་ནི་ཐུ་ལུ་གན་དེ། ལག་པ་མ་ཤ་དུ་གཟུགས་པོ་དེ་ཤི་ན་མ་ཟེར། ངས་ལག་པ་མ་ཕྱི་ཡོད། མི་འདུག་མི་འདུག་མི་འདུག་ཁྱེད་བ་ཡོད་ད། ང་ལ་ཡ་མ་ད་སུ་སུ་བ་ཡོད་ད། ཨེ་ནི་འཛུམ་དང་ན་འབྱོར། མི་དེ་མང་པོ་བུ་ཤི། ག་རེ་ག་རེ་ཕིལ་བྱེད་དུས་ལེ། ཚོར་བ་ཡག་པོ་འདུག་ད་ཅི་ཅང་ངེད་ཀྱི་སྒོར་གཞས་ཚར་དང་པོ་རེད་ད། སྒོར་གཞས་ཚར་དང་པོ་རེད། ཡག་པོ་འདུག་ཡ་ཡོད་ད་ཅང་། ཡག་པོ་འདུག་ཡག་པོ་འདུག་ཡིན་ར། དཀའ་ལས་ཀྱི་ར། ཉིན་མོ་གཅིག་ང་ཚོ་དཀའ་ལས་ཀྱི་ར། ང་ད་དཀའ་ལས་མང་པོ་རྒྱག་གི་མེད། ཅི་ཚོ་དཀའ་ལས་རྒྱག་གི་ང་ཚོ། ག་རེ། ལུ་དཀའ་ལས་རྒྱག་ར་འཛུམ་པ། ལ་དྭགས་ཡིན་ས་རེད། ང་ལ་དྭགས་ཀྱི་ནི་སྐད་ཆ་བཤད་སོང་། ག་རེ། ལ་དྭགས་ཀྱི་ནི་སྐད་ཆ་བཤད་སོང་ལེ་ང་ལ། ག་ལ། ཅིག་ལ་ས། ཁོ་ཚོ་མ་ས། ང་ལ་གེས་ཤིག་རྒྱག་གི། ང་དེ་ལན་འགྲོ་རྒྱག་ཅིག་སྙིང་རྗེ། མོ་མོ་ད། ད་ང་ཁ་ལག་ཟ་འགྲོ། འདི་ཅི་ལ་ཌའི་རེག་སློབ་གྲྭ། ཉི་མ་གཅིག་ལ་ང་དགོངས་པ་ཞུ་དང་ཉི་མ་གཅིག་དེ་གང་ཚ་འདི་ནི་རོ་ཤི་དེ་ར། ད་འོ་ད་ནི་དགོངས་པ་ར་ས་ད་འོ་ད་ང་ཚ་པྲེག་ཊིས་བྱེད་དེ་སི་ཊེབ་ང་ཤིང་གོར་མ་ར། ད་འོ་ད་ང་ཚ་སི་ཊེབ་སྦྱང་སི་ཊེབ་ཚར་དང་པོ་མཐོང་ཟེར་ར། འོ་འདི་གང་ཚ་སྙོམས་པོ་རུ་སྦྱང་ཡོད་ར། ད་རིང་སི་ཊེབ་ཡིན་ནི་ཡོད་ལེ་ལོ། སྙིང་ཤོ་ང་འདི་མཐོང་ཟེར་འགྲོ། ན་རེ་ད། ཨོ་ད་རིང་ཤུ་ཆི་རེད་ད། འཛོར་རེད་ད། ཤུ་ད་ང་ཚོ་ས་ཆ་རེད། གཞས་གཉིས་ཚར་ར། གར་ད་རེད། གུང་སེང་གཉིས་ཀ་ར་ཤི་ཚར་ད། གུང་སེང་གཅིག་ཅིག་གཟའ་ཉི་མ་གཅིག་ལ་ཁ་ཁ་ཅིག་མོ་ཡི་གང་ཚ་ཤུ་ཆི་རེད། འོ་འདི་འདི་སུ་ག་རེད། སི་པོ་ཊི་སེ་ཀེན་སེ་ཊར་ཌེ། སེ་ཀེན་སེ་ཊར་ཌེ་རེད། ཨོ། འདི་ལ་ཁ་ཁ་ཅིག་ཁ་ཁ་ཤ་རེད། ད་ད་ད་འདི་ག་རེད། ད་ད་གཟའ་ཉི་མ་འདི་ལ་མོ་གི་སྒོར་གཞས་འདི་ཚར། ད་མོ་ནེག་སི་སེ་ཀེན་སེ་ཊར་ཌེ་ར། སེ་ཀེན་སེ་ཊར་ཌེ་ཤིན་ལི་རེད། ད་འདི་གཟའ་ཉི་མ་ར། ནེག་སི་པ་སངས་འདི་པ་སངས་འོ་ད། ང་པ་སངས་བ་ར་གུང་སེང་རོ་ཟི་ཡོད། ཅིག་སྐྱིད་དང་སྐྱིད་དང་། འོ་འདི་ར་སེ་ཀེན་སེ་ཊར་ཌེ་རེད། ཡི་བུ། ཡ་དེ་འདྲ་འདི་ཝིག་དེ་ང་ཚོ་ཡིག་ཚད་ཡོད་རེད། ཡིག་ཚད་ཡག་པོ་བཏང་དགོས་འདུག་ཇོ་མོ་ལ། ཡིག་ཚད་ཡག་པོ་བཏང་དགོས། ཡིག་ཚད་བཏང་གྲ་སྒྲིག་འདི་ཉི་མ་གཉིས་འདུག་ར། ཉི་མ་གཉིས་དེ་ཧུར་ཐག་སྦྱང་ང་ར། ཡིག་ཚད་བཏང་ང་ཡིག་ཨ་ཚ་རེད་ནི། འོ་ད་པི་རི་ཡོ་ཌིག་རེད་ཡ། 40%ནས། ནེག་སི་ད་ཕྱི་ཟླ་12ལ་ཡ་ནི་ང་ཚོ་འདིར་ད་ཅམ་ནེ་རོ་སེང་འདུག་ཨོ་སེང་ནམ་ནེག་སི་བཟོ་རེད་ནི། ཨོ་ད་དེ་ང་ཚོ་ཧ་རེ་ང་སློབ་གྲྭ་རུ་སྡོད་ར། དེ་གདོང་པ་མེག་ཨབ་ཡང་འདི་སུབ་མེད། དེ་ཆ་རོགས་འདུག་ར། ད་སྐར་མ་10བར་མི་འདུག་ཆུ་ཚོད་5ཡོད་ལ་འབྱོར་ས་ཆུ་ར། ཆུ་ཚོད་5ད་སུབ་མ་འདུག་ར། ཧ་རེ་ཤི་ད་50་50འདུག་རེ་ཤི། ནར་དེ་རེད་ལེ་ད་ནི་ཡ། ད། ད་ང་ཚོ་ད་ལྟ་འདི་ཚར་རེད། ག་ལེ་རེད། སྒོར་གཞས་ཚར་ས་ར། སོ་རི། ད་ང་ཚོ་ད་ཁ་ལག་འགྲོ་ཞིག་བཏང་ཡོད་པ་ཡོད། ནི་འོ་འདི་ཁ་ལག་ཟ་བ་རེད་ཡོད། ཊི་བེཊ་ཀི་ཅན་ལ་ཡོད། ཀེམ་གཉིས་པ། ད་ང་ཚོ་ཁ་ལག་དེ། ཁ་ལག་ཨིན་འགྲོ་ཅིག་ཡོད་རེད་ཡོད། སོ་ཡ། མེ་རམ་རེད། མེ་རམ་ང་ཚོ་སྒོར་གཞས་བསླབ་ཡོད་ར། མེ་རམ། མེ་རམ་སྒོར་གཞས་བསླབ་ཡོད་ར། མེ་རམ། མེ་རམ་སྒོར་གང་ཚོ་རེད། ང་ཚོ་སྒོར་གཞས་ཅིག་ལ། མེམ་གྱིས་ད་དུང་རིག་གསར་ར་དང་། རིག་གསར་ནས་ལེ་སེ་མ་ལེ། འོ་ཚང་མ་མེ་རམ་གྱི་གོ་སྐབས་ཤིག་ཡོད་རེད་ཡ། So ma'am, thank you ལེ། དེ་ཨ་ཙི་ཞེ་དྲག་ངེས་དེ་ཚང་མ་རེད། དེ་ཡ། འདི་བུ་དག་ལ་ཡོད་དེ། བུ་གང་ཚོད་ད་སླེབས་མ་སོང་། ཡ། ད་འོང་དེ་རེད། ང་ཚོ་ཁ་ལག་འགྲོ་ཅིག་ཆུང་ཆུང་ཞིག་དེ་ལ་ར། འོ་དེ་འགྲོ་རེད་ད། ཨ་ནི་ད་ར་རེད། ཨ་ནི་འོ་དེ་ད་ཨེ་མ་འོ་ཞིག་ད་ཁ་སང་ཉིན་ནས་སྟོན་འོ་འགྲོ་བསམ་སོང་། ད་བྱུང་མ་སོང་ར། ད་ཡིན་ནའི་ད་ད་ལྟ་སྟོན་ཡིན། ད་རང་རེད། ཁྱེད་རང་ཚོ་སྤྲོ་བོ་བྱུང་བ་ན་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ནེག་སི་ཝི་ལོག་ལ་མཇལ་འོ། ཚེ་རིང་། བའི།